ད་ལྟ་འཇམ་དཔལ་བསྟན་འཛིན་འདི་མཁན་པོ་ནས་ཟེར་འདུག་ད་ང་མཁན་པོ་དེ་ཞུ་དགོས་ནས་མེད་ན་མཁན་པོ་ཡིན་མིན་ཧ་གོ་གི་མེད་དེ། གང་ལྟར་ཁོ་རང་གིས་འགན་འཁུར་བའི་ཐོག་ནས་ང་ཚོ་ལན་རྒྱབ་དགོས་ཀྱི་རེད། ཁྱེད་རང་ང་ལ་སྐད་བཏང་བ་ཡིན་ན་ང་ཡོང་དགོས་དེ་ལབ་ཡིན། ཡིན་ན་ཡང་ད་གོང་ས་མཆོག་གིས་ཁ་སང་གོ་ལེ་ག་གསུངས་པ་རེད། ད་དེ་ཡང་དངོས་གནས་བཤད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་དྲོན་མོ་ནས་གསུངས་པ་ཡིན་ན་དེ་ལ་ནུས་པ་ཡོད་རེད། བྱིན་རླབས་ཡོད་རེད། མ་འོངས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཡིན་ན། དེ་འདྲ་ཅིག་གི་སྒང་ལ་གསུང་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་མཐོང་གི་འདུག་ངས། དེའི་ལོ་རྒྱུས་ཀྱི་ཐེ་ཝན་བོད་སོག་ལས་ཁུངས་ཀྱི་དཀྲུག་ཤིང་རྒྱབ་སྐྱོར་གྱི་ཚིག་འདི་ད་རིང་ཁོས་བསྐྱར་ཟློས་བྱས་ནས་སླེབས་ཀྱི་འདུག་ཨ། ཁོས་བོད་ནས་འཚར་ནས་ཡོང་མཁན་ཅིག་ལ་ཡང་ཤི་མ་མྱོང་གི་དམྱལ་བའི་ལོ་རྒྱུས་དང་རྒས་མ་མྱོང་གི་ཕ་ཚེ་བུ་རབས་ག་ནས་བཤད་རང་རེད། དེ་སུས་བརྒྱུད་སྐུལ་བྱས་ནས་བཤད་རྒྱུ་ཡོད་རེད། དེ་རྗེས་དྲངས་ཏེ་ལས་སླ་པོ་མ་རེད། ད་ཁུངས་སྐྱེལ་བྱ་དགོས་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ལས་ཉིན་གཉིས་པའི་ཚོགས་ཐུན་གསུམ་པའི་ཐོག་ཀོ་ལི་གྷལ་གཞིས་ཆགས་ཚུགས་ནས་ལོ་ངོ་50འཁོར་བའི་དུས་སྟོན་ཐོག་ཕེབས་པའི་གོང་ས་མཆོག་གི་གསུང་འཕྲིན་དང་འབྲེལ་བཀུར་འོས་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་གིས་གླེང་སློང་གནང་བ་ཁག་ཅིག་ལ། གཞི་རིམ་མི་མང་གི་རྒྱུན་ལས་སྐུ་ཞབས་ཚེ་རིང་གསལ་བརྟན་ལགས་ཀྱིས་སྐྱོན་འཛུགས་དང་སྦྲགས་ལན་འདེབས། དེ་རྗེས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་ནང་བཀུར་འོས་སྤྱི་འཐུས་མཆོག་ལ་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་དུམ་བུ་ཁག་ཅིག་གཤམ་ལ་གསན་གཟིགས་ཡོང་བ་ཞུ། དེ་ག་ནང་བཞིན་ད་གོང་ས་མཆོག་གིས་ཀོ་ལི་གྷལ་ལ་གསུངས་པའི་བཀའ་སློབ་དེ་འདི་ནང་ལ་མང་པོ་གསུངས་སོང་། དེ་ག་རང་རེད། དངོས་གནས་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནན་མོ། ང་རང་ཚོ་ད་འགོ་བ་ཚང་མ་ལ་ཡ། བཀའ་སློབ་དེ་ཡང་ནི་ས་འདར་གི་འདུག་རྒྱུ་གནམ་འདར་གི་འདུག་རྒྱུ་དངོས་གནས་གསུང་དགོས་ཡས་དེ་ལ་བབ་ཡོད་རེད། ཡིན་ན་ཡང་ད་གོང་ས་མཆོག་གིས་ཁ་སང་ཀོ་ལི་གྷལ་གསུངས་པ་རེད། ད་དེ་ཡང་ནི་དངོས་གནས་བཤད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་དྲོན་མོ་ནས་གསུངས་པ་ཡིན་ན་དེ་ལ་ནུས་པ་ཡོད་རེད། བྱིན་རླབས་ཡོད་རེད། མ་འོངས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཡིན་ན། དེ་འདྲ་ཅིག་གི་སྒང་ལ་གསུང་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་མཐོང་གི་འདུག་ངས། རེད་མ་གཏོགས་དེ་ནས་གཞན་པ་ད་ཆགས་སྟོང་བཤད་སྟོང་མང་པོ་ཡོད་དེ། ད་ཁ་སང་སྤྱི་ཚོགས་འདིའི་སྒང་ལ་ནུས་པ་ཐོན་གི་ཡོད་ནའི་མི་ཤེས་མེད་ནའི་མི་ཤེས། ངས་ཚོ་བཤད་ཁག་པོ་རེད། དེ་ཡིན་དུས་གོང་ས་མཆོག་གིས་གསུངས་པ་ཡིན་ན་ཡིན་ཚུལ་མིན་ག་རེ་ཟེར་དགོས། ཞལ་དྲོན་མོ་ནས་གསུངས་ན་ང་ཚོ་བྱིན་རླབས་ཆེན་པོ་ཞིག་ཞུགས་ཀྱི་རེད་བསམ་གི། ནུས་པ་ཆེན་པོ་ཐོན་གི། སྤྱི་འཐུས་ག་རེ་འཇམ་དཔལ་བསྟན་འཛིན་ཟེར་གཅིག་གསུངས་ཀྱི་འདུག་བ། ཨོ་ཁོང་གིས་དེ་གསུངས་འདུག་བ། རྒྱལ་བ་རིན་པོ་ཆེ་གིས་ཀོ་ལི་གྷལ་གཞིས་ཆགས་ལ་ཡ་ལོ་50འཁོར་བའི་དུས་སྟོན་ལ་ཡ་གསུང་འཕྲིན་གནང་བ་དེ་མར་སྒྲོག་སྦྱང་ཞུས་པ་དེ་གི་རྒྱུ་མཚན་ཐོག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཡིག་ཐོག་ལ་མ་ཡིན་པ་ཞལ་དྲོན་མོ་ནས་གསུངས་དགོས་རེད། ཞལ་དྲོན་མོ་ནས་གསུངས་པ་ནི་ནུས་པ་ཡོད་རེད། བྱིན་རླབས་ཡོད་རེད་གསུངས་འདུག་བ། ད་ཡིག་ཐོག་ལ་གནང་བ་དེ་ཨིན་ཌའི་རེག་ཐོག་ནས་བྱས་པ་ཡིན་ན་དེ་ཕལ་ཆེར་པར་རིས་དེ་ནི་བཟོས་ཀྱོག་རེད་མདོག་མདོག་རྣམ་འགྱུར་ཅིག་བཤད་ཀྱི་འདུག་བ། དེ་ཚོ་ཀྱང་ཁོ་རང་ཁུངས་སྐྱེལ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་ངག་ཐོག་ནས་ཞལ་དྲོན་མོ་ནས་ད་ལན་མ་གཞི་མ་གསུངས་པ་རེད་པས། གསུངས་མེད་རེད་པས། ངས་དཔེ་མཚོན་ཆུང་ཆུང་གཅིག་རང་གཅིག་ཞུ་ཆོག་པ་ཅིག་ཞུ་ཡས་ཡིན། སྤྱི་ཟླ་9པའི་གི་ཏ་རིག་26 27ཅིག་རེད། ང་ཚོ་ཕ་གིའི་རྡ་རམ་ས་ལར་གཞིས་ལུས་གཞི་རིམ་མི་མང་ཡོད་པའི་ཁ་ཐུག་ལ་སྤྱི་འཐུས་རྒྱུན་ལས་ཚང་མ་སྤྱི་འཐུས་ཚང་མ་མི་སྒེར་མ་བཀྲ་ཤིས་ལྗོངས་ལ་ཕེབས་པ་རེད། བཀྲ་ཤིས་ལྗོངས་དགོན་པའི་གི་ད་དགོན་ཆེན་ཡིན་ན་མཛད་སྒོ་ཅིག་ག་ལ་ཕེབས་པ་རེད། དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་དྲོན་མོ་ནས་མ་ག་རེ་གསུངས་ཤེས་རེད་གསུངས་བཞག་ན་ངས་དེ་འདྲ་ཡིག་ཐོག་ལ་ཕབ་བཞག་ཡོད། ཁོ་རང་གི་གོ་ཡ་ཆེད་དུ་འདི་ལབ་ཀྱི་ཡོད། ཞལ་དྲོན་མོ་ནས་ག་རེ་གསུངས་ཡོད་ཟེར་ན། ཚང་མས་ལུས་ལ་ཆོས་གོས་གོན་ནས་སེམས་ལ་འཇིག་རྟེན་ཕལ་པ་ནང་བཞིན་བྱས་ནས་སེམས་མ་དུལ་བར་བསྡད་པ་ཡིན་ན་ཤིན་ཏུ་མ་འོས་པ་རེད་འདི་གསུངས་འདུག་བ། ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་སེམས་ལ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་བྱས་ནས་དངོས་གནས་དྲང་གནས་ཀྱི་སེམས་ཞི་ཞིང་དུལ་བ་ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡས་ཡོད་པ་ཡོད་བསྡད་པ་དེ་ང་ཚོ་ཚང་མས་ང་ཚོ་ཚང་མ་ལོག་གི་ཧུར་ཐག་གནང་རོགས་བྱས་ནས་ཞུ་ཡས་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་དེ་གསུངས་འདུག་བ། ད་ལྟ་བཀའ་སློབ་གཅིག་ཡོད་དེ་ངས་ལུང་བསྟན་འདི་དུས་ཚོད་འདང་ཡི་མེད་ད་ཞུ་གི་མེད། ད་རྒྱལ་བ་རིན་པོ་ཆེ་ཞལ་ནས་འདི་ལ་གསུངས་མ་ལྷག་པ་ཅིག་ག་རེ་གསུང་དགོས་ཀྱི་འདུག་དེ་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་ལྷག་པར་དུ་རྒྱུན་ལས་དེ་གྱིས་དེ་དུས་མདུན་གྲལ་ལ་ཡ་ཨ་ནི་དཔེ་ཅིག་ཅིག་མིག་ཟིམ་ཟིམ་ལག་ཐལ་མོ་སྦྱར་སྦྱར་བྱས་ནས་བསྡད་སོང་བ། ད་དེ་ལ་ལྷག་པ་ག་རེ་གསུང་དགོས་འདུག་ལུས་ལ་ཆོས་གོས་གོན་ནས་སེམས་ལ་ཡ་འཇིག་རྟེན་ཕལ་པ་ནང་བཞིན་གྱི་སེམས་མ་དུལ་བ་བྱས་ནས་བསྡད་པ་ཡིན་ན་ཤིན་ཏུ་མ་འོས་པ་རེད། ད་གང་ལྟར་ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་གྱི་གང་ལྟར་སེམས་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་སེམས་ཞི་ཞིང་དུལ་བ། ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་འདུག་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ད་དེ་ང་རང་ཚང་མ་ལོག་གིས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཚང་མ་ལོག་ལ་ བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་ལས་ལྷག་པ་ག་རེ་གསུང་གི་འདུག་ད་ད་རིང་ཀོ་ལི་གྷལ་ལ་གསུང་རྒྱུ་དེ་ཕལ་ཆེར་པ་རུ་དེ་ཕྱག་སྟོང་སྤྱན་སྟོང་མང་པོ་འདོན་གི་འདུག་ག་པ་རུ་དེ་ནི་གཅིག་གིས་བཟོས་རེད་མདོག་མདོག་དེ་འདྲ་བཤད་གི་འདུག་ག་དེ་ཚོར་རྒྱུ་མཚན་ཁུངས་སྐྱེལ་དགོས་གི་རེད། ཏག་ཏག་བསྡད་གི་མ་རེད། རེད་བ། ག་རེ་ཟེར་ན། མཐོ་རིམ་ནས་མར་ཨ་ནི་རླུང་འཚུབ་བརྒྱབ་བྱས་ནས་དེའི་སྤྱི་ཚོགས་ནང་ལ་མར་ཁྱབ་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་གི་འདུག་ཟེར་བ་དེ་སུ་ལ་གོ་དགོས་ཀྱི་རེད། སྲིད་སྐྱོང་ལ་གོ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གོ་དགོས་ཀྱི་རེད། དེ་ཚོས་ཀྱང་གྲོས་ཚོགས་ནང་ལ་ཡང་འགན་མ་འཁུར་བའི་སྐད་ཆ་བཤད་ཀྱི་འདུག་གྲོས་ཚོགས་ནང་ལ་སྐད་ཆ་བཤད་པ་དེ་ཁྲིམས་ལ་གཏུག་ས་མེད་ཟེར་ཏེ་ང་ཚོའི་བཅའ་ཁྲིམས་ཀྱི་རྒྱ་ཁྱོན་ཆུང་ཆུང་འདིའི་ནང་ལ་ཡོད་པ་འདི་གི་ཡུལ་ཁྲིམས་ལ་བདག་གི་མ་རེད་ད། འདི་དགོངས་པ་བཞེས་དགོས་གནས་ཚུལ་ཆགས་རེད། དེ་འདྲའི་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡང་ག་ཚོད་ཚོད་ཅིག་སྤྱི་ཚོགས་ནང་ལ་ཡང་ལབ་གླེང་བཟོ་དགོས་ཡ་དང་ག་ཚོད་ཚོད་ཅིག་མར་མཐོང་ཆུང་རུ་བཏང་དགོས་ཡ་དེ་འབད་བརྩོན་དེ་ཁོང་ཚོས་བྱེད་ཀྱི་འདུག་ཟེར་ཏེ། དེང་སང་ང་ཚོ་སྤྱི་ཚོགས་དེ་ཅིག་ཆབ་སྲིད་ཀྱི་རླུང་བུ་དེ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡང་ནི་མཐོ་རིམ་མི་སྣ་ནས་སྤྱི་ཚོགས་ནང་ལ་མར་བཏང་གི་ཡོད་པའི་གནས་སྟངས་མང་པོ་མཐོང་གི་ཡོད་རེད། དེ་ཡང་དངོས་ཡོད་གནས་ཚུལ་དང་མ་མཐུན་པ། རྒྱུ་མཚན་མེད་པ། དེ་འདྲ་མང་པོ་ཡོང་གི་ཡོད་པ་ང་རང་ཚོ་ད་མཐོང་ཆོས་མངོན་གྱུར་རེད། དེ་ག་ནང་བཞིན་ང་རང་ཚོ་གྲྭ་བའི་སྤྱི་ཚོགས་ལ་ཡང་ཁ་སང་དེ་རིང་དམིགས་བསལ་གྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ཆབ་སྲིད་ཀྱི་རླུང་བུ་ཅིག་བཏང་གི་ཡོད་རེད། དེ་ཚོ་ཡང་བཏང་མཁན་སུ་ཡིན་མིན་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད། མཁྱེན་གྱི་ཡོད། ཧ་གོ་གི་ཡོད་རེད། དེ་ཚོ་ཡང་ང་རང་ཚོའི་སྤྱི་ཚོགས་ལ་བསམ་བློ་བཏང་བ་དང་བོད་ཀྱི་མ་འོངས་པ་བསམ་བློ་བཏང་བ་ཡིན་ན་ཐུགས་འགན་བཞེས་དགོས་རེད་བསམ་གྱི་འདུག་མཚམས་བཞག་ན་ཡག་རེད་བསམ་གྱི་འདུག་ཚོད་བཟུང་ན་ཡག་རེད་བསམ་གྱི་འདུག་ངའི་ཚོར་སྣང་རེད། དེ་ཡང་ཕྱོགས་གཅིག་གི་བསམ་བློ་བཏང་ན་འདི་རིགས་ཀྱི་ལས་འགུལ་དེ་ཁ་སང་དེ་རིང་གི་གནས་སྟངས་གཅིག་པ་ཡང་མ་རེད། ང་རང་ཚོ་ལོ་རྒྱུས་ལ་ཕྱི་མིག་བལྟ་ཡོང་པའི་གནས་སྐབས་ན། དཔེར་ན་བོན་པོ་ལྟ་བུ་ལ་བསམ་བློ་བཏང་ན་སྨན་རིའི་ཁྲི་འཛིན་སྐུ་གོང་མ་རེད། དེ་ག་ནང་བཞིན་སྨན་རིའི་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་ཁོ་ཚོའི་སྐུ་ཚེ་གི་ལོ་རྒྱུས་ལ་བསམ་བློ་བཏང་བ་ཡིན་ན་ཧ་ལས་པ་གི་དཀའ་ངལ་མང་པོ་འཕྲད་འདུག་དེ་ག་ནང་བཞིན་བཀའ་བརྒྱུད་ལ་བསམ་བློ་བཏང་ན་ཡང་ཀརྨ་པ་16པ་རེད། དེ་ག་ནང་བཞིན་ཁམས་སྤྲུལ་སྐུ་གོང་མ་རེད། དེ་ལ་སོགས་པ་ལ་ཡང་ན་ས་སྟེང་འདི་འདུག་ཐུབ་དང་མི་ཐུབ་ཀྱི་གནས་སྟངས་མང་པོ་ཆགས་ཡོད་རེད། དེ་ག་ནང་བཞིན་སྔ་འགྱུར་རྙིང་མ་པ་བསམ་བློ་བཏང་བ་ཡིན་ན་ཡང་། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ང་ཚོའི་སེམས་ནང་གི་གུ་རུ་རིན་པོ་ཆེ་ངོ་དེ་རེད། ཡིན་ན་ཡང་ས་ལི་ག་རི་ནས་བཙོན་ཁང་ནང་ཚུད་པ་རེད། སྡུག་སྦྱོང་མནར་གཅོད་མང་པོ་མྱངས་རེད། དེ་ག་ནང་བཞིན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དར་གྱི་བསྟན་པའི་མེ་རོ་སློང་མཁན་དེ་སྐྱབས་རྗེ་པད་ནོར་རིན་པོ་ཆེ་རེད། པད་ནོར་རིན་པོ་ཆེ་ཡང་ན་དུག་བླུད་ནས་དཀའ་ངལ་མང་པོ་འཕྲད་རེད། ས་སྟེང་འདི་འདུག་ཐུབ་དང་མི་ཐུབ་པའི་གནས་སྟངས་མང་པོ་ཆགས་ཡོད་རེད། དེ་ག་ནང་བཞིན་དཔལ་རྒྱལ་བ་ཀཿཐོག་པའི་གསེར་ཁྲིའི་བདག་པོ་ཀཿཐོག་དྲི་མེད་ཞིང་སྐྱོང་། བྲག་ནང་ནས་གཡུག་རེད། རྒྱང་འཕེན་བཏང་རེད། དེ་ག་ནང་བཞིན་སྐྱབས་རྗེ་རྫོང་རོང་རིན་པོ་ཆེ་ཡང་ནི་ང་རང་ཚོའི་རྡ་རམ་ས་ལ་འདི་སྤྱི་ཚོགས་འདི་འདུག་མི་ཐུབ་ཡ་གི་གནས་སྟངས་ཡང་མང་པོ་བྱུང་ཡོད་རེད། ང་ཚོ་ལོ་རྒྱུས་ཤེས་གི་ཡོད་རེད། ཡིན་ན་ཡང་དེ་ལྟ་བུའི་བརྒྱུད་རིམ་ཅིག་དང་རྒྱུད་གཅིག་ལམ་གཅིག་ཟེར་དོ་དང་དེ་ལྟ་བུའི་རྒྱུད་གཅིག་ལམ་གཅིག་ཅིག་ཡང་ཁ་སང་དེ་རིང་འཆར་གཞི་གཅིག་དང་གོ་རིམ་གཅིག་དང་ལམ་ལུགས་གཅིག་གི་སྒང་ནས་ཡོང་གི་ཡོད་ན་མེད་ན་བསམ་ནས་ང་ལ་ཞེད་སྣང་ཞེ་པོ་ཡོང་གི་འདུག་ལྷག་པར་དུ་འདས་པའི་ལོ་རྒྱུས་རྙོག་དྲ་ཅན་རྙིང་མ་ཅིག་བཤད་ཡོང་གི་འདུག་བ། ག་རེ་བྱས་ནས་བཤད་ཀྱི་ཡོད་རེད། འདས་པའི་དུས་ལ་ཡ། 1960་རེ་གྲངས་70་དོན་གྲངས་ནང་ལ་ཡ་བོད་པའི་སྤྱི་ཚོགས་ཉག་ཕྲ་པོ་ཡོད་དུས་ཁ་ཐུག་ལ་ཡ་ཐེ་ཝན་བོད་སོག་ལས་ཁུངས་ཀྱིས་བོད་པའི་སྤྱི་ཚོགས་ནང་ལ་ཚོགས་པ་13ཟེར་གྱི་བཙུགས། དཀྲུག་ཤིང་མང་པོ་ཅིག་བརྒྱབ། དངུལ་དངོས་ཀྱི་འགྲོ་སོང་དང་རྙོག་དྲ་མང་པོ་བཟོས་པ་རེད། དེའི་ཁ་ཐུག་ལ་ཡ་ཨ་ནི་དཀྲུག་ཤིང་རྒྱབ་སྐྱོར་གྱི་ཚིག་དེ་དེང་སང་བེད་སྤྱོད་བཏང་བྱས་ནས་ག་རེ་བཟོས་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བཙོན་ཁང་འཇུག་པའི་སྐོར་དང་། ཀཿཐོག་ཞིང་སྐྱོང་སྤྲུལ་སྐུ་གཡང་ལ་གཡུགས་པའི་སྐོར་དང་། ལྷག་པར་དུ་གོ་མ་མྱོང་བ་ཅིག་པད་ནོར་རིན་པོ་ཆེ་ལ་དུག་ཕུལ་བའི་ལོ་རྒྱུས་དང་། ཁམས་སྤྲུལ་རིན་པོ་ཆེ་ལ་སྐུ་ངལ་སྤྲད་པའི་ལོ་རྒྱུས། བོན་པོ་གི་སྨན་རིའི་ཁྲི་འཛིན་ལ་སྐུ་ངལ་སྤྲད་པའི་ལོ་རྒྱུས། ད་རེས་ཁོས་དེ་རྙོག་མ་གཏིང་སློང་བྱས་ནས་བསླངས་སོང་ང་། རྒྱུ་མཚན་ག་རེ་ལ་བརྟེན་ནས་བསླང་གི་ཡོད་རེད། དེའི་ལོ་རྒྱུས་ཀྱི་ཐེ་ཝན་བོད་སོག་ལས་ཁུངས་ཀྱི་དཀྲུག་ཤིང་རྒྱབ་སྐྱོར་གྱི་ཚིག་འདི་ད་ ད་རིང་ཁོས་བསྐྱར་ཟློས་བྱས་ནས་སླེབས་ཀྱི་འདུག་ཨ། ཁོ་བོད་ནས་འཚར་ནས་ཡོང་མཁན་ཅིག་ལ་ཡང་ཤི་མ་མྱོང་གི་དམྱལ་བའི་ལོ་རྒྱུས་དང་རྒས་མ་མྱོང་གི་ཕ་ཚེ་བུ་རབས་ག་ནས་བཤད་རག་རེད། དེ་སུས་བརྒྱུད་སྐུལ་བྱས་ནས་བཤད་རྒྱུ་ཡོད་རེད། དེ་རྗེས་དྲངས་ཏེ་ལས་སླ་པོ་མ་རེད། ད་ཁུངས་སྐྱེལ་བྱ་དགོས་རེད། ལྷག་པར་དུ་ཁོ་རང་ག་རེ་བཤད་སོང་ལབ་ན། རྡ་རམ་ས་ལ་གི་རླུང་འཚུབ་རྒྱབ་སྐྱོར་དེ་གོང་མཐོ་རིམ་མི་སྣ་གི་རླུང་འཚུབ་དེ་སྤྱི་ཚོགས་ནང་རྒྱབ་དཀྲུག་ཤིང་བཟོ་གི་འདུག་དེ་བཤད་སོང་། དེ་ཚོད་ཟིན་ན་ཡག་གི་ལབ་སོང་ཨ། ཚོད་སུས་ཟིན་དགོས་རེད། ཟིན་མཁན་དེ་སུ་རེད། སུས་ཟིན་ཟེར་དགོས་རེད། ཚོད་མ་ཟིན་མཁན་དེ་མི་སུ་རེད། དེ་ཚོ་ལ་ཁུངས་སྐྱེལ་ར་སྤྲོད་དགོས་ཀྱི་རེད། དེ་དང་དེ་གསལ་པོ་མ་བྱས་པ་ནི་འགྲིག་གི་མ་རེད། ཁུངས་སྐྱེལ་ངེས་པར་དུ་དགོས་ཀྱི་རེད། དེ་རྐང་བཙུགས་ནས་བོད་སོག་ལས་ཁུངས་ཀྱི་དཀྲུག་ཤིང་བརྒྱབ་པའི་ལས་འགན་དེ་ཁོས་ད་རིང་བསྐྱར་ལེན་བྱས་ནས་ཡར་བཤད་ཀྱི་འདུག་བ། ཁོ་དེ་རེད་བཤད་དགོས་ཡ་ལས་འགན་ག་རེ་ཁུངས་སྐྱེལ་ག་རེ་ཡོད་རེད། འདི་ང་ཚོ་མིན་པའི་བདེན་དཔང་མང་པོ་ཅིག་བཤད་ཡོད། ང་ཚོ་གདོང་དང་གདོང་གཏུགས་ནས་བཤད་ཆོག་གི་རེད་ཟེར། ཁོ་རང་དེ་ཁོ་རང་གི་གོ་བ་ཅིག་ཞིག་ཟེར་འདི་ལ་ཡིན། དེ་མ་ཡིན་པ་ལས་ཐད་ནས་གྲོས་ཚོགས་ནང་ལ་སྐད་ཆ་བཤད་རྒྱུ་དེ་ཁྲིམས་ལ་གཏུག་ས་མེད་ཟེར་ནས་སྣང་བ་གང་དྲན་བཤད་པ་དེ་བཤད་བསྡད་པ་ཡིན་ན། ཁོ་རང་བཤད་པ་བཤད་པ་དེ་རེད་དེ། བོད་རྒྱ་ཆེ་མི་མང་གི་ཐོག་ལ་ཡང་ཐུགས་ལ་ཕོག་ཐུག་དེ་ག་འདྲས་འགྲོ་གི་རེད། བསམ་ཚུལ་ག་འདྲས་འགྲོ་གི་རེད། ང་ཚོའི་ཁ་སང་སྔོན་མ་གཞི་རིམ་མི་མང་གི་ཐོག་ནས་ཡང་སྔོན་ལ་གསར་འགོད་གསལ་བསྒྲགས་སྐབས་ལ་ཡང་སྤྱི་འཐུས་གྲོས་ཚོགས་མ་ཚོགས་སྔོན་ལ་རེ་སྐུལ་ཞུས་ཏེ། གཞིས་ལུས་རྒྱ་ཆེ་མི་མང་གི་ཐུགས་ཕམ་མ་ཡོང་ཆེད་ད་ལྟའི་ཛ་དྲག་གནས་སྟངས་དཀའ་ངལ་འདི་ཆེད་དུ་ལ་ཡང་ང་ཚོས་སེམས་གསོ་མེད་ན་ཡང་སེམས་ཕམ་མ་ཡིན་ཞིག་བཟོ་དགོས་ཀྱི་འབད་བརྩོན་བྱེད་དགོས་ཟེར་ཏེ་རེ་བ་འདི་ཞུས་ཏེ། ཁོ་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་འདུའི་ནང་ལོགས་ལ་ཡང་གདུང་སེམས་མཉམ་སྐྱེད་དེ་ཁ་ལ་ཁུར་བྱས་ནས་དོན་དག་ཡག་ཉེས་འདི་གོ་བ་ལོག་སྒྲུབ་བྱེད་ཡས་ཀྱི་དང་བརྡ་ལན་ངན་པ་འཕྲོད་ཡས་སྐད་ཆ་རྐྱང་རྐྱང་ཅིག་བཤད་བཞིན་འདུག་བསྡད་སོང་ང་། ཧ་ལས་པའི་བློ་ཕམ་ཡོད་ཟེར་ནས་འདི་ཞུ་ཡས་ཡིན། དེ་རྗེས་འདི་ད་ལྟ་འཇམ་དཔལ་བསྟན་འཛིན་འདི་མཁན་པོ་ནས་ཞུས་འདུག་ད་ང་མཁན་པོ་དེ་ཞུ་དགོས་ནས་མེད་ན་མཁན་པོ་ཡིན་ན་ཧ་གོ་མེད་དེ། གང་ལྟར་ཁོ་རང་གི་འགན་འཁུར་བའི་ཐོག་ནས་ང་ཚོ་ལན་རྒྱབ་དགོས་ཀྱི་རེད། ཁྱེད་རང་ང་ལ་སྐད་བཏང་བ་ཡིན་ན་ང་ཡོང་དགོས་འདི་ལབ་ཡིན། རྒྱུ་མཚན་གཅིག་དེ་ཡིན། དེ་འདི་གོང་ས་མཆོག་གིས་གསུང་བ་ཡིན་ན་ཡིན་ཚུགས་མིན། གལ་སྲིད་གོ་ཞལ་དྲོན་མོ་ནས་གསུངས་ན་ང་ཚོ་བྱིན་རླབས་ཆེན་པོ་ཞིག་ཞུགས་ཀྱི་རེད་བསམ་གི། ནུས་པ་ཆེན་པོ་ཐོན་གི་རེད། དཔེར་ན་ཁ་སང་རྡོ་རྗེ་གདན་ལྟ་བུ་ཅིག་ཡིན་ན། སྤྱི་འཐུས་ཟླ་བ་ཚེ་རིང་ལགས་ལས་རིམ་རྣམས་ཡར་གསུང་རོགས་གནང་། སྟངས་འཛིན་གནང་དགོས་ལ་ཡ། དགའ་ལྡན་ཕོ་བྲང་གི་སྐུ་མདུན་གྱིས་བཀའ་སློབ་གནང་བཞག་པ་དེ་ཚད་ལྡན་མིན་པ་ཞལ་དྲོ་མོ་རང་ནས་དགོས་ཅིག་དེ་འདྲ་གསུངས་ཙང་མ་དེ་ཚོའི་ཐོག་དགའ་ལྡན་ཕོ་བྲང་གི་ཡིག་ཚང་དང་སྐྱབས་མགོན་གྱི་བཀའ་ལ་ཡ་ཚོད་འཛིན་དང་གནས་ཚུལ་ཚོད་འཛིན་བྱས་པ་དེ་ཚོ་ཚོགས་གཙོ་གིས་སྟངས་འཛིན་གནང་དགོས་འདུག་དེ་མ་གཏོགས་འདི་གྲོས་ཚོགས་ནང་ལ་ཡང་ཚང་མས་འདྲ་མི་འདྲ་བཤད་མ་རེད་ཅེས་ཞུ་ཡ་ཡིན། ད་རྩ་བའི་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། ཆོས་སྐྱོང་རྣམ་པ་གི་བཀའ་ལུང་ཡིན་ན་འདྲ། སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ཡིན་ན་འདྲ། དེ་ཚོ་ང་ཚོ་བརྒྱུད་ལམ་གཅིག་ནས་ཡོང་གི་ཡོད་རེད། དེ་ཚོ་དེ་ང་ཚོ་ཞེ་པོ་འགྲེལ་བཤད་རྒྱབ་བསྡད་ན་ཕན་ཐོགས་ཡོད་མེད་མི་ཤེས། སྒེར་སོ་སོའི་ངོས་ནས་ཉམས་ལེན་ག་ཚད་བྱེད་ཐུབ་ན་དེ་ངོས་ནས་ཕན་ཐོགས་ཆེ་ཤོས་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདི་དེ་འདྲ་གི་ཐོག་ནས་དགོངས་པ་བཞེས་ཐུབ་ན་ཡག་གི་རེད་བསམ་གྱི་འདུག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་གྲོས་གསུང་རོགས་གནང་། ད་དུང་ཚོགས་གཙོ་མཆོག་བརྒྱུད་ལམ་ཤེས་པའི་ཐོག་ནས་ཞུ་གི་ཡོད། དེ་ཡིན་དེ་ད་ལྟ་དེ་ག་རང་ཡིན། གོང་ས་སྐྱབས་མགོན་ཆེན་པོ་ཞལ་དྲོན་མོ་གསུངས་ན་ནུས་པ་ཐོན་གྱི་རེད། བྱིན་རླབས་ཆེན་པོ་ཡོད་རེད། ང་ཚོ་ལ་སྤྱི་ཚོགས་ལ་ཕན་གྱི་རེད། མ་འོངས་པ་དེའི་སྒང་ལ་ཅིག་གསུང་ཐུབ་པ་ཡིན་ན་དེ་ཡང་ན་དཔེར་ན་མང་ཚོགས་ཡང་ན་ཅིག་མང་ས་དཔེར་ན་རྡོ་རྗེ་གདན་འདྲ་ཅིག་གོང་ས་མཆོག་གིས་ཅིག་གསུང་བ་ཡིན་ན་དངོས་གནས་ངས་རེ་སྒུག་ཆེན་པོ་བྱས་ཡིན། ང་ཚོ་སྤྱི་ཚོགས་ལ་ཏོག་ཙམ་ཕན་གྱི་རེད་བསམ། ཡིན་པ་ཡིན་ན་ཡང་ད་བཀའ་སློབ་དེ་མར་གནང་ཡོང་དུས་བཀའ་སློབ་དེ་ཁ་སང་དེ་རིང་ད་ཡ་དེ་མ་དེ་མགོ་ལ་རྒྱབ་མ་དེ་ཕ་དེ་མགོ་ལ་རྒྱབ་གི་འདུག་ཨ། དཔེར་ན་ཀོ་ལི་གྷལ་གི་དང་པོ་སོང་བའི་གནས་སྐབས་ན་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཕེབས་འདུག་ཡིན་ན་དེ་གསུངས་མ་སོང་། དངོས་གནས་བྱས་ན་དེ་གསུང་དགོས་ཡ་ན་མི་གཞན་པ་ཁ་ཤས་ཀྱིས་གསུངས་སོང་། དེ་ལ་འགྲེལ་བཤད་བརྒྱབ་སོང་། ང་ཚོ་ཧང་སང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལ་འགྲེལ་བཤད་རྒྱབ་མཁན་གྱི་དེ་འདྲ་སླེབས་ཀྱི་འདུག་ཨ་བསམ་བསམ་ཡོང་གི་འདུག་དེ་ཡིན་དེ། འགྲེལ་བཤད་རྒྱག་འོང་པའི་སྐབས་ལ་ཡང་ད་འདི་འདྲ་སོང་བ་ད་ཁྱོད་རང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་བཀའ་སློབ་དང་གནང་འོང་པའི་གནས་སྐབས་ན་དེ་འདྲ་བའི་ཕྱག་ཡིག་དེ་མི་གཞན་པ་མགོ་རྡུང་སྤྲད་ཟེར་འདྲ་བོ་དང་ནི་སོ་སོ་དེའི་ཁྱབ་ཁོངས་ལ་མེད་ཡ་འདྲ་བོ་གི་གནས་སྟངས་ཡོང་གི་འདུག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམས་ཡར་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་བཅའ་ཁྲིམས་དོན་ཚན་དང་པོ་དང་འགལ་གྱི་འདུག་བཀའ་མོལ་འདི་ཚོ། བཅའ་ཁྲིམས་དོན་ཚན་དང་པོའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་ཡས་ཀྱི་སྐུ་དབང་ཡོད་རེད། དེ་ཡང་ཡིག་ངག་གཉིས་ག་རེ་ཐོག་གནང་ནའི་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ཞལ་དྲོན་མོ་ནས་དགོས་ཡོད་གསུང་ཡས་འདི་སྐྱབས་མགོན་རིན་པོ་ཆེ་ལ་ཡ་ལམ་སྟོན་གནང་མཁན་ཅིག་ང་ཚོ་བཅའ་ཁྲིམས་ནང་ལ་བཀོད་མི་འདུག་བ། སུ་གང་ག་རེ་གནང་ན་མ་གཏོགས་སྐྱབས་མགོན་རིན་པོ་ཆེ་སྐུ་དབང་རེད་བ། དེ་ལ་ཡ་ཚོགས་གཙོས་ཀྱིས་གསན་རྐྱང་བྱས་བཤད་བཅུག་རྐྱང་བྱས་བསྡད་དེ་དངོས་གནས་ཁྱད་མཚར་ཆགས་འདུག་ད། སྟངས་འཛིན་མ་གནང་བ་ནི་དེ་འདྲའི་ཚུལ་ནས་འཁྲུག་གི་ཡོད་རེད་ད། སྐྱག་ལང་ཤོར་རྒྱུ་རེད་ཤག་གྲོས་ཚོགས་ར་བ་འདིའི་ནང་ལ་རྙོག་པ་གཏིང་རིང་ཁོ་རང་བྱས་བསྡད་ཀྱི་འདུག་རྙོག་པ་དགོས་ཀྱི་རེད། ང་ཚོ་ལ་རྙོག་དྲ་དགོས་མ་རེད། ང་ཚོ་མདུན་སྐྱོད་བྱེད་དགོས་རེད་བ། ང་རང་ཡིན་ནའི་ཆ་བཞག་པ་ཡིན་ནའི་ཆ་ཤས་མ་ལ་ཁུ་སིམ་མེ་བསྡད་ག་ཟེར་ན། ཅིག་ཐལ་ཆ་ཆེ་ན་གཅིག་གིས་གཅིག་ལ་ཕོག་ཡོད་བསམ་བྱས་ག་དེ་ཡིན། ད་འདིའི་རིགས་འདི་སྟངས་འཛིན་ངེས་པར་དུ་གནང་དགོས་འདུག་བཅའ་ཁྲིམས་འདི་འགལ་གྱི་ཡོད་རེད་ད། ནའོ། ད་གིན་ཚོགས་གཙོས་ཞུས་ཟིན་པ་ཡིན། དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་གི་ཡོད། དེ་འདི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་དངོས་སུ་གསུང་བ་ཡིན་ན་འདྲ། ཡིག་ཐོག་ཕེབས་པ་ཡིན་ན་འདྲ། སོ་སོའི་བསམ་ཚུལ་དེ་ཕ་གིར་འགྲེལ་བཤད་རྒྱག་དུས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདི་སོ་སོ་སྒེར་ངོས་ནས་ཉམས་ལེན་ག་ཚོད་བྱེད་ཐུབ་ན་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ཡོད་རེད། ཡིན་གཅིག་མིན་གཉིས་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་གི་ཡོད། ད་འདི་ནང་ཡོང་སེ་ཡོང་སེ་སྐྱོར་བསྡད་ན་ རྒྱལ་བ་རིན་པོ་ཆེ་གི་ ཕན་ཐོགས་མི་འདུག་བཀའ་ཅི་ཡ་ཟེར་ཡ་དེ། ད་ལྟ་དེ་ལ་ཡ་སྐུ་མདུན་གྱིས་བཀའ་གནང་བཞག་པ་འགྲེལ་བཤད་རྒྱབ་པ་གས་གང་མིན་ཚད་རེད་དོན་དུ་རོ་གསུང་གི་འདུག་བ། འགྲེལ་བཤད་རྒྱག་མཁན་དེ་ང་ཡིན་ཀོ་ལི་གྷལ་ལ། ང་སྲིད་སྐྱོང་ཞིག་རེད་བ། དེའི་ཉིན་མོ་གི་ལས་རིམ་འགྲོ་བསྡད་པའི་སྐབས་དེ་ལ་ཡ་སྐུ་མདུན་གྱི་གསུང་འཕྲིན་འདི་སྙན་སྒྲོན་ཞུ་མཁན་དེ་ས་གནས་འགོ་འཛིན་རེད། ས་གནས་འགོ་འཛིན་གྱིས་གནང་བ་རེད། ཡིན་ནའི་སྐབས་དེ་དུས་ས་གནས་འགོ་འཛིན་ད་དུས་རྒྱུན་དུ་ནས་ས་གནས་མི་མང་རང་ལ་གསུང་བསྡད་ཀྱི་ཡོད་དུས་ཙམ་པ་མི་མང་གི་དོ་སྣང་དེ་ག་ཞིག་མ་སྤྲད་པ་བྱས་བྱས་རྒྱབ་ལོགས་ནས་ཏོག་ཙམ་བ་ལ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 ་སྐད་ཆ་མང་པོ་བཤད་བསྡད་སོང་། ངས་ད་ག་རང་ཞུས་པ་ཡིན། ཕ་གིར་དེ་ཞུ་དགོས་ཡ་དེ་འགྲེལ་བཤད་ཞུ་དགོས་ཡ་དེ། རྒྱལ་བ་རིན་པོ་ཆེའི་བཀའ་བརྩི་དགོས་ཀྱི་ཡོད་ན་དང་པོ་རྒྱལ་བ་རིན་པོ་ཆེའི་བཀའ་རྟོགས་དགོས་རེད་བ། བཀའ་སློབ་མར་སྙན་སྒྲོན་ཞུ་བའི་སྐབས་ལ་མི་མང་གིས་གསལ་པོ་ཅིག་མ་གོ་བ་ཡིན་ན་བཀའ་རྟོགས་ཐུབ་ཡ་ཡོད་མ་རེད་བ། བཀའ་རྟོགས་མ་ཐུབ་ན་ཉམས་ལེན་བྱེད་ཡ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་བཀའ་ཤག་གི་ངོས་ནས་གྲོས་ཚོགས་ནང་ལོགས་ལ་བསམ་བློ་མ་མཐུན་པ་ཡོང་གི་ཡོད་ན་དེ་ལ་ཡ་བསམ་ཚུལ་གང་ཡང་མེད། ག་རེ་ཟེར་ན་འཛམ་བུ་གླིང་འདི་ནང་ལོགས་མི་དུང་ཕྱུར་80ཐམ་པ་ཡོད་རེད། ད་ག་གཟུགས་པོ་མི་འདྲ་དུང་ཕྱུར་80ཡོད་པ་ནང་བཞིན་བྱས་ནས་བསམ་བློ་དུང་ཕྱུར་མི་འདྲ་80ཐམ་པ་ཡོད་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་ཡོང་གི་མ་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་འཐབ་རྩོད་བྱེད་མཁན་ཞིག་ཡིན་པའི་ཆ་ནས། ད་ལྟ་སོ་སོའི་ལུང་པ་སོ་སོའི་ལག་ཏུ་རག་མེད་པའི་རྒྱུ་མཚན་ལ་བརྟེན་ནས། ང་ཚོའི་བཀའ་མོལ་གསུང་སྟངས་དང་ཆ་ཤས་བླང་སྟངས་ཚོ་ཚད་དང་ལྡན་པ་ཅིག་བླང་ཐུབ་པ་འདྲ་བོ་བྱིན་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་མཁན་གྱི་བོད་པ་འདི་ག་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ང་རང་ཚོ་དེ་སྒྲིག་འཛུགས་ཡོད་པ་དེ་ཚད་དང་ལྡན་པ་ཅིག་ཡག་པོ་ཅིག་བཟོས་ཅིག་སྤྱི་ཚོགས་ནང་ལོགས་གླེང་སློང་བྱུང་མ་དགོས་ཡ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི། དེ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ག་རེ་ཟེར་ང་ཚོ་ལན་རག་གི་འདུག་ག་རེ་བྱེད་ཀྱི་ཡོད་རེད་བཙན་བྱོལ་ནང་ལོགས་ལ། རྒྱ་ནག་གཞུང་གིས་བེད་སྤྱོད་ཞེ་པོ་ཞིག་བཏང་གི་འདུག་དེའི་ནང་ལ་སྐད་ཆ་བཤད་བཞག་པ་ཚོ་མང་པོ་ཅིག་རྒྱ་ནག་གཞུང་གིས་ད་བེད་སྤྱོད་བཏང་གི་རེད་བ། བཏང་གི་རེད། འདི་ཧང་སང་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་མི་མང་ནང་ལོགས་ལ་ཡ་དངངས་འཚབ་ཅིག་སླེབས་ཀྱི་ཡོད་རེད། འདི་དངངས་འཚབ་སླེབས་མ་དགོས་ཡ་ཅིག་ང་ཚོའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བྱུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་མཁན་གྱི་ང་ཚོ་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ཁོ་ཚོའི་ནང་ལོགས་ནས་དཀའ་ངལ་འཕྲད་བསྡད་པ་དེ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་འཕྲོད་ཐུབ་པ་བྱེད་ཡ་དང་། རྒྱལ་སྤྱི་ནས་ཚུར་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ཚོ་གྲངས་ཀ་དེ་ང་ཚོ་ཉམས་ཞིབ་དཔྱད་ཞིབ་བྱས་རྗེས་ད་དུང་ཤུགས་ཆེ་རུ་ག་འདྲས་གཏང་དགོས་ཀྱི་ཡོད་མེད་དེ་ཚོ་ལྟ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་བོད་ནང་ལོགས་ལ་ཡ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ད་ང་ཚོ་ག་དུས་ཡིན་ནའི་དཀའ་ངལ་ཅིག་འཕྲད་དུས་ཙམ་པ་ལ་ང་རང་ཚོ་ཚང་མ་ལོག་གི་རང་གཞན་རོགས་གསུམ་ཚང་མ་ལོག་གི་གཤིས་ཀ་འདྲ་བོ་དེ་མ་འགྲིག་པ་ཅིག་བྱུང་བ་ཡིན་ན་ག་དུས་ཡིན་ནའི་མི་ལ་མཛུབ་གུ་བཙུགས་ཡ་ཅིག་འདི་གཤིས་ཀ་འདི་ང་ཚོ་ཚང་མ་ལོག་ལ་ཡོད་རེད་ད། ལྷག་པར་དུ་ད་རིང་གྲོས་ཚོགས་ཀྱི་ར་བ་དེའི་ནང་ལོགས་ལ། ཨ་ནི་རྡ་རམ་ས་ལ་ནས་རླུང་ནག་པོ་རྒྱབ་ཀྱི་ཡོད་པ་དང་ཆབ་སྲིད་ནག་པོ་དང་ཅི་མང་པོ་ཅིག་གསུངས་ཡོང་དུས་ཙམ་པ་ལ། སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་ཀྱི་གནས་སྟངས་འདི་ད་གང་ལྟར་རྡ་རམ་ས་ལ་ནས་མར་ཅིག་བྱེད་ཀྱི་ཡོད་པའི་གི་གནས་སྟངས་ཅིག་གོ་བ་ཆགས་མི་སྲིད་པ་མ་རེད། རེད་མི་འདུག་བ། བཀའ་མོལ་གསུང་སྟངས་ཀྱི་བབ་ལ་བལྟས་པ་ཡིན་ན། ད་རྡ་རམ་ས་ལ་ལ་སུ་སུ་ཡོད་རེད། རེད་བ། རྡ་རམ་ས་ལ་ལ་ཁྲིམས་ལུགས་དབང་འཛིན་ཡོད་རེད། རྡ་རམ་ས་ལ་ལ་འཛིན་སྐྱོང་བཀའ་ཤག་ཡོད་རེད། རྡ་རམ་ས་ལ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོད་རེད། དེའི་ནང་ནས་ང་ཚོ་བགྲོ་གླེང་བྱེད་ས་དང་བཀའ་མོལ་བཤད་ས་དང་ཐག་གཅོད་ས་གཙོ་བོ་དེ་གྲོས་ཚོགས་ཀྱི་ར་བ་དེ་ཆགས་ཀྱི་ཡོད་རེད། གྲོས་ཚོགས་ར་བ་འདིའི་གི་ནང་ལ་ང་ཚོ་བཀའ་མོལ་གསུང་སྟངས་དང་ལས་ཀ་བྱེད་སྟངས་མང་པོ་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་གྲོས་ཚོགས་ར་བ་འདི་ནང་ལ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་གིས་བསྡད་ཡོད་རེད། ང་ཚོ་ཚང་མ་ལོག་ཞུ་གི་ཡོད། བྱས་ཙང་ང་ཚོ་ཚང་མ་ལོག་གི་ལས་ཀ་བྱེད་སྟངས་ལ་ཡང་རག་ལས་བསྡད་ཡོད་རེད། དེ་སྔ་ཡང་ཞུས་པ་ཡིན། ད་ལྟ་ཡང་ཞུ་གི་ཡོད། འཛིན་སྐྱོང་བཀའ་ཤག་གི་ངོས་ནས་དུས་ཚོད་ག་རེ་ཡོད་པ་ཡིན་ནའི་ད་བརྒྱ་ཆ་5ཞིག་དངོས་གནས་གཞན་པ་ལ་ད་དེ་ཞིག་བློ་ཡེངས་སྲིད་ཀྱི་རེད་མ་གཏོགས་ཅིག་ཡོད་པའི་གི་དུས་ཚོད་བརྒྱ་ཆ་95ལས་ཀ་རང་སྒང་ལ་བཏང་གི་ཡིན་ཟེར་ནས་ད་ལྟ་ད་ག་རང་གི་དམ་བཅའ་སྒང་ལ་འགྲོ་ནས་ཆབ་སྲིད་སྤུ་ཙམ་ཡང་བརྩི་གི་མེད། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་བགྲོ་གླེང་ག་རེ་ཡོང་གི་ཡོད་པ་ཡིན་ནའི་འདི་ག་རེ་བྱེད་ཀྱི་ཡོད་པ་ན་འདི་ལ་གཡས་ཕྱོགས་གཡོན་ཕྱོགས་གང་ཡང་བྱས་མེད། བཀའ་ཤག་གི་བསམ་ཚུལ་དེ་ཞུ་ཡས་རེད། སྐབས་དེ་དུས་ཙམ་པ་ལ། དེ་མ་གཏོགས་གཅིག་གིས་སྤྱི་འཐུས་གཅིག་ལ་ཁྱེད་རང་ཚོས་བཀའ་ཤག་གི་འདི་འདྲའི་བསམ་བློ་ཡོད། ཁྱེད་རང་ཚོས་འདི་བྱེད་རོགས་བྱེད་ཡ་ཟེར་ད་ལྟ་བར་དུ་ཚིག་གཅིག་ཞུ་མ་མྱོང་། འདི་གསུངས་པའི་དཔང་རྟགས་ཡོད་པ་ཡིན་ན་ཨ་ནི་ང་ཚོ་རིམ་པ་གཞན་པ་ཞིག་སླེབས་ཀྱི་རེད། ད་ལྟ་བར་དུ་བཀའ་ཤག་གི་ངོས་ནས་མང་ཚོགས་ནང་ལོགས་ལ་ཡང་འདི་འདྲས་བྱེད་དགོས་རེད་ད། འདི་འདྲས་བྱེད་དགོས་མ་རེད་ད། འདི་ལས་དུས་འདི་འདྲས་བྱེད་ཤོག་འདི་ལས་དུས་འདི་འདྲས་བྱེད། ཚིག་གཅིག་སུ་གཅིག་ལ་ཞུ་མ་མྱོང་། ད་ལྟ་བར་དུ་ཞུ་མ་མྱོང་བའི་གནས་སྟངས་དེ་གི་འོག་ནས་ད་ལྟ་གྲོས་ཚོགས་དེ་བ་ད་གསུང་བབ་ཅིག་གསུང་སྟངས་ཅིག་གདངས་བཏང་སྟངས་ཅིག་གི་གོ་བ་འདྲ་བོ་དེ་འདྲས་སླེབས་ཡོང་གི་འདུག་དཔང་རྟགས་ཡོད་པ་ཡིན་ན་གནང་རོགས་གནང་ཟེར་ནས་གསལ་པོ་བྱས་ནས་ཞུ་གི་ཡིན། རྩ་བ་ཉིད་ནས་བྱེད་ཀྱི་མེད། མང་ཚོགས་ནང་ལོགས་ལ་ངས་སྔོན་མ་ནས་ཞུ་བ་ཡིན། སྤྱི་ཚོགས་དྲ་རྒྱ་ལ་ལྟ་གི་མེད། ད་གནས་ཚུལ་ཛ་དྲག་པོ་དེ་འདྲ་ཆགས་བྱས་སྤྱི་ཚོགས་དྲ་རྒྱ་འབྲེལ་བ་ཡོད་པའི་གི་གཅིག་གཉིས་ཚུར་བཏང་ཡོང་བྱས་ངེས་པར་དུ་འདི་མ་ལྟ་ན་འགྲིག་གི་མི་འདུག་ཟེར་ཡ་དེ་ཚུར་བཏང་ཡོང་ན་ལྟ་གི་ཡོད་མ་གཏོགས་གཅིག་གི་གཞན་པ་རྩ་བ་ཉིད་ནས་ལྟ་གི་མེད། སུས་སྐད་ཆ་བཤད་ཀྱི་ཡོད་མེད། དྲ་རྒྱ་ཚོགས་པ་སུ་ཡོད་མེད། དེའི་ནང་ལ་མི་སུ་ཡོད་མེད། དོ་སྣང་ཁོ་རང་བྱེད་ཀྱི་མེད། ཕྱོགས་ག་འདྲ་ཕྱིན་པ་ཡིན་ནའི། སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ནའི། ང་ཚོ་ལས་ཀ་རང་སྒང་ལ་དོ་སྣང་བྱས་བྱས་འགྲོ་བསྡད་ཀྱི་ཡོད། བྱས་ཙང་ད་རིང་འདི་གསུང་བབ་དེ་འདྲའི་གི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཡང་གོ་བ་ལོག་པ་དེ་འདྲ་འགྲོ་མི་སྲིད་པ་མ་རེད་ཤག་རྙོག་དྲ་ཚང་མ་ལོག་རྡ་རམ་ས་ལ་ནས་བཟོས། ད་རྡ་རམ་ས་ལ་ནས་སུས་བཟོ་གི་ཡོད་རེད། སྐད་ཆ་དེ་ཆགས་འགྲོ་གི་རེད་རང་བཞིན་གྱིས། དེ་ཡིན་དུས་ཙམ་པ་ང་ཚོ་འཛིན་སྐྱོང་བཀའ་ཤག་གི་ངོས་ནས་བསམ་བློ་བཏང་སྟངས་དང་ད་ལྟ་བར་དུ་ག་ཚོད་ཐུབ་ཐུབ་ཀྱིས་སྤྱི་ཚོགས་འདི་ཡར་རུག་རུག་བཟོ་ཡ་ལ་འབད་བརྩོན་བྱས་ནས། ད་སྤྱི་སྙོམས་དྲང་བདེན་བྱེད་ཀྱི་མི་འདུག་གསུང་གི་ཡོད་པ་ཡིན་ན། ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་མཐུན་རྐྱེན་སྦྱར་སྟངས་ཀྱི་ཐོག་ནས་དེ་གའི་ཚང་མ་ལོག་ལ་སྤྱི་སྙོམས་དྲང་བདེན་བྱས་ནས་འགྲོ་བསྡད་ཀྱི་ཡོད། སུ་ཁྱོད་ཆོལ་ཁ་ག་ནས་ཡིན། ཆོས་ལུགས་ག་རེ་ཡིན། ང་ཚོ་སྐད་ཆ་དྲིས་ཀྱི་མེད། ཡིན་ནའི་མང་ཚོགས་ཀྱི་བསམ་ཚུལ་ནང་ལོགས་ལ། མང་ཚོགས་ཀྱི་བསམ་ཚུལ་གང་ཡོད་པ་དེ་བསམ་ཚུལ་གང་ཡོད་པ་རེད་མ་གཏོགས་ཅིག་མང་ཚོགས་ལྐུགས་པ་རེད་ཟེར་གྱི་ཡིན་ནའི་རེད། ཤེས་ཡོན་ཅན་ཡོད་ནའི་རེད་ཟེར་གྱི་ཡིན་ནའི་རེད་འདུག་གང་ལྟར་ད་རིང་འདི་ནང་ལ་སྐད་ཆ་མང་པོ་ཡོང་སོང་བ། མང་ཚོགས་ཕལ་ཆེར་ད་ཆབ་སྲིད་ཀྱི་གོ་རྟོགས་མེད་པ་དང་ཤེས་ཡོན་མེད་པ་དང་། མང་ཚོགས་ནང་ལོགས་ལ་ཤེས་ཡོན་ཡོད་མཁན་མང་པོ་ཡོད་རེད། ད་ཆབ་སྲིད་ཀྱི་གོ་རྟོགས་མང་པོ་ཡོད་མཁན་ཡོད་རེད། དེ་འདྲའི་གི་ང་ཚོ་མཐོང་ཆུང་གི་ཚིག་དེ་འདྲ་བེད་སྤྱོད་བཏང་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ཨ་ནི་ལྷག་པར་དུ་གྲོས་ཚོགས་འདི་ནང་ལ་ང་ཚོ་ལ་བཤད་ཡག་གི་རང་དབང་ཡོད་དུས་ཙམ་པ་ལ་གང་ཟག་གི་སྒེར་གྱི་མིང་བཏོན་བྱས་བྱེ་བྲག་གི་གནད་དོན་དེ་ཚོ་འགྲེལ་བཤད་བརྒྱབ་པ་ཡིན་ན་ག་ཚོད་ཅིག་ཏག་ཏག་བསྡད་ཀྱི་ཡོད་ན། བཟང་སྤྱོད་དང་ག་ཚོད་ཏག་ཏག་བསྡད་ཀྱི་ཡོད་ན། དེ་ཚོའི་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་འདིའི་ཚུལ་དུ་ད་རིང་ཞུས་ཡོད་མ་གཏོགས་ཅིག་གི་གྲོས་ཆོད་གྲོས་འཆར་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ག་རེ་ཐུགས་ཐག་གཅོད་གནང་པ་ཡིན་ན། མང་མོས་སྤྱི་མོས་ག་རེ་ཐུགས་ཐག་གཅོད་གནང་པ་ཡིན་ན་འཛིན་སྐྱོང་ངོས་ནས་100%་རྒྱབ་སྐྱོར་ཡོད་ཟེར་ནས་ཞུ་ཡ་ཡིན། ལགས།